ཡ་ཇུ་ལེ། དེ་ནས་ལ་དྭགས་ཆོས་ཀྱི་བགྲོ་གླེང་ཚོགས་པའི་ནང་བཞུགས་པའི་ཚོགས་མི་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་དང་ཇུ་ལེ་ཞུས་ཏེ། དེ་ནས་དེ་རིང་ང་དང་སློབ་ཚན་པོ་འགོ་འཛུགས་ཞུ་ཡིན། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། ཨེ་ནས་སོང་པ་སང་ན་ད་མདང་ན་ཞག་དང་ཙོགས་ལ་དེ་ནས་ང་དང་དཀོན་མཆོག་རྗེས་དྲན་གྱི་མདོའི་དོན་བཤད་པ་ལ། དེ་ནས་ཐོག་མའི་ས་བཅད། སངས་རྒྱས་རྗེས་སུ་དྲན་ཚུལ། ཆོས་རྗེས་སུ་དྲན་ཚུལ། དགེ་འདུན་རྗེས་སུ་དྲན་ཚུལ་དང་གསུམ། ཨེ་ནས་དེ་ནས་ཀྱང་སངས་རྒྱས་དཀོན་མཆོག་རྗེས་སུ་དྲན་ཚུལ་ལ། ཨེ་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དེ་ནས་མདོར་བསྟན་པའི་སྐོར་ལ་ད་དེ་རིང་ང་སང་ཞག་མ་མང་པོའི་སྔན་ལ་ཞུས་ཚར་ཏེ་ནོག། ཨེ་ནས་རྒྱས་པར་བཤད་པ་ལ་ཡང་ཨེ་ནས་ག་ས་བཅད་རྣམ་པ་དགུ་ཡོད་པའི་ནང་ཨེ་ནས་དང་པོ་ཡོན་ཏན། ཨ་ལས་དང་པོ་དེ་ནས་གཏན་དུ་བཞུགས་པའི་རྒྱུ། ཨེ་ནས་གཉིས་པ་སྐུའི་རང་བཞིན། གསུམ་པ་གང་ལ་བརྟེན་ནས་གཞན་དོན་མཛད་པ། ཨེ་ནས་བཞི་པ་བྱ་བ་གང་ཡིན་པ། ལྔ་པ་ཐབས་གང་ཡིན་པ། ཨེ་ནས་དྲུག་པ་གནས་གང་དུ་བཞུགས་པ། ཨེ་ནས་བདུན་པ་མ་ཆགས་པར་གཞན་དོན་མཛད་པ། ཨེ་ནས་བརྒྱད་པ་ཡོན་ཏན་ཅི་ལྟ་བུས་འགྲོ་དོན་མཛད་པ་ཟེར་ཏེ། ད་མདང་དེ་ནས་ང་དང་ཡོན་ཏན་ཅི་ལྟ་བུས་འགྲོ་དོན་མཛད་པ་ཟེར་གྱི་ཞུ་གི་ཡོང་ངན་པོ་ཅིག། ཨེ་ནས་ཡོན་ཏན་ཅི་ལྟ་བུས་འགྲོ་དོན་མཛད་པ་ལ་ཡང་ཨེ་ནས་སྤངས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་འགྲོ་དོན་མཛད་ཚུལ་ཅིག་དང་། རྟོགས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་འགྲོ་དོན་མཛད་ཚུལ་ཅིག་མི་ནི་ས་བཅད་རྣམ་པ་མི་འདྲ་བ་གཉིས་ཡོད་པ་སང་ན། ཨེ་ནས་མདང་ང་དང་ལྟ་ག་དེ་ནས་སྤངས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་འགྲོ་དོན་མཛད་ཚུལ་བོ། ཨོ་ད་ང་དང་མདོར་བསྡུས་མདོར་བསྡུས་བཅོས་ཏེ་ཨེ་ནས་ཞུས་ཚར་ཏེ་ཡོངས་ཏེ་ནོག་ཧ་ལེ། སོང་པ་སང་ན་ད་དེ་རིང་དེ་ནས་ང་དང་ག་རྟོགས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་ཨེ་ནས་འགྲོ་དོན་མཛད་ཚུལ་བོ་ག་ཟུག་ཞིག་ཡིན་ནོག་ཟེར་མཁན་པོ་ཅིག། ཨེ་ནས་དེ་ནང་དཀོན་མཆོག་རྗེས་དྲན་གྱི་རྩ་བའི་ནང་ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་ཏེ་ཨོ་དེ་ནོག་ཧ་ལེ་ད། ཨོ་ད་སོང་པ་སང་ན། ད་དེ་རང་ན་དེ་ན་ཁོ་རའི་ནང་བ་ཡང་ང་དང་མདང་ཙོགས་ལ་ཁག་མི་འདྲ་བ་གསུམ་ཟེར་འདུག་ག་ལེ། བཞི་ཟེར་འདུག་ག་ལེ། དང་པོའི་ཀ་ཡེ་ཤེས་ཡོངས་སུ་རྫོགས་པ་ཟེར་མཁན་པོ་གཅིག། གཉིས་པའི་ཀ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར་ཏེ་གཉིས། ཨེ་ནས་གསུམ་པའི་ཀ་མྱ་ངན་ལས་འདས་པ་ལ་མི་གནས་པ་ཟེར་ཏེ་གསུམ། ཨེ་ནས་བཞི་པའི་ཀ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་ཏེ་ཨོ་ད་བཞི་ཟེར་འདུག་ག་ལེ། ད་སོང་པ་སང་ན་ད་དེ་ཚིག་སི་དོན་དག་པའམ་ཡང་མིན་ན་ད་སངས་རྒྱས་བཅོམ་ལྡན་འདས་ལ་རྟོགས་པའི་ཡོན་ཏན་ཨོ་ད་ང་དང་ག་ཟུག་ཞིག་དང་ལྡན་པའི་སྒོ་ནས་ཨོ་ད་འགྲོ་བ་སེམས་ཅན་གྱི་དོན་མཛད་དེ་ཀྱག་ཞུ་མཁན་པོ་ཅིག། ཨེ་ནས་ཡེ་ཤེས་ཡོངས་སུ་རྫོགས་པ་གསུངས་སུ་འདུག་ག་ལེ། ད་ཡེ་ཤེས་ཡོངས་སུ་རྫོགས་པ་ཟེར་མཁན་པོ་ཅིག། ཡེ་ཤེས་ཟེར་མཁན་པོ་དེ་ཡང་སྔ་ལ་ང་ཞུས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཡོན་ཏན་ནམ་ཨོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཨོ་ད་མཁྱེན་པ་བོ་ལ་ང་དང་ཅི་ཞུ་བ་ནོག། ཡེ་ཤེས་ཞུ་བ་ནོག་ད་ཧ་ལེ། ཨོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཞུ་བ་ནོག། རྒྱས་པར་ཞུ་ན། ཨོ་ད་ཚིག་ཡང་བསྡུས་བསྡུས་བསྡུས་ཏེ་ཞུ་མཁན་པོ་ཅིག་ཡེ་ཤེས་གཅིག་པོ་ཞུས་བཏང་ནོག། དོན་དག་ག་ཆོས་ཐམས་ཅད་ཀྱི་གནས་ལུགས་ཐམས་ཅད་མངོན་སུམ་དུ་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་ཨོ་དེ་ནས་མཁྱེན་པའི་ཨོ་ཁོང་གི་ཐུགས་ཀྱི་མཁྱེན་པ་བོ་ལ་ཨོ་ད་དེ་ནས་ག་གེ་དེ་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡང་ན་ཡེ་ཤེས་ཞུ་ནོག། ད་སོང་པ་སང་ན་སངས་རྒྱས་བཅོམ་ལྡན་འདས་ཚང་མའི་རྒྱུད་ཀྱི་ཨོ་ཡེ་ཤེས་པོའམ་ཨོ་དེ་མཁྱེན་པ་བོ་གེ་དེ་ན་ཡོངས་སུ་རྫོགས་པ་ཞུ་ནོག། ད་ཡོངས་སུ་རྫོགས་པ་ཟེར་མཁན་པོ་ཅིག་དཔེར་ན་དག་ས་ང་དང་འགྲོ་བ་སེམས་ཅན་སུ་དང་སུ་ཞིག་ཡིན་ན་ཡང་། སངས་མ་རྒྱས་མཁན་ནི་སེམས་ཅན་ཧ་ལེ། དཔེར་ན་ང་དང་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་ཁོང་ཡོན་ཏན་དཔག་ཏུ་མེད་པ་ཡོད་ཀྱག། ད་ཡིན་ན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་ཡོན་ཏན་པོ་ཁོང་མེད་ཀྱག་ལེ། ཅི་ཟེར་ན་ཁོང་ད་རུང་སངས་མ་རྒྱས་ས་ནོག་ལེ། སྐྱོན་མ་ཟད་ད་ཡོད་དེ་ནོག། ཨོ་དེ་ནས་མཁྱེན་པ་བོ་ཆ་ཚང་ཅིག་མ་ལྡན་ན་ཡོད་དེ་ནོག་ལེ། ཨོ་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་མཁན་པོ་ཅིག་ཡེ་ཤེས་པོའམ་ཐུགས་རྒྱུད་ཀྱི་མཁྱེན་པ་གེ་དེ་ན་ཡོངས་སུ་རྫོགས་པ་ཟེར་མཁན་པོ་ཅིག། ཨེ་ནས་ཁོང་གི་ཐུགས་རྒྱུད་ལ་ཡོད་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས། ཤེས་བྱའི་གནས་ལུགས་ཐམས་ཅད་ཤེས་བྱ་ཡོངས་སུ་རྫོགས་པ། ཡོངས་སུ་རྫོགས་པ་ལ་ཁྱབ་ཟེར་མཁན་པོ་ཅིག། ཁོང་གི་ཐུགས་རྒྱུད་ཀྱི་མཁྱེན་པ་བོ་གེ་དེ་ན་ཤེས་བྱ་ཐམས་ཅད་ལ་ཁྱབ་སྟེ་ཡོད་ཀྱག་ཟེར་ནོག། ད་ཤེས་བྱ་ཐམས་ཅད་ལ་ཁྱབ་སྟེ་ཡོད་ཀྱག་ཟེར་ཅེས་སི་དོན་དག་པོ་ཅི་ནོག་ཟེར་ན། ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་སྲིད་པ་སང་ན། ཁོང་གིས་མ་གཟིགས་པའམ་ཁོང་གིས་མ་ཤེས་པའི་ཁོང་གིས་མ་མཁྱེན་པའི་ཤེས་བྱ་ཞིག་མེད་པ་སང་ན། ཨོ་དེ་ནས་ང་དང་ཅི་ཞུ་ནོག་ཤེས་བྱ་ཐམས་ཅད་ལ་ཁྱབ་པའམ་ཤེས་བྱ་ཡོངས་སུ་རྫོགས་པ་མཁྱེན་པ་ཞུ་ནོག་སོང་པ་སང་ན་ཡེ་ཤེས་ཡོངས་སུ་རྫོགས་པ་ཟེར་པོ་ཅིག་ཁོང་གི་ཡེ་ཤེས་ཀྱིས་ཤེས་བྱ་ཡོངས་སུ་རྫོགས་པ་མཁྱེན་ཏེ་ནོག་ཟེར་པོ་ཅིག་ཁོང་གིས་མ་མཁྱེན་མཁན་ནི་ཆོས་ཅི་གང་ལུས་ཏེ་མེད་པ་སང་ན་ཡོངས་རྫོགས་མཁྱེན་ཏེ། ཚང་མ་མཁྱེན་ཏེ། མ་ལུས་པར་མཁྱེན་ཏེ། ཐམས་ཅད་མཁྱེན་ཏེ་ཟེར་བ་ཡིན་ནི་སོང་པ་སང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཨོ་ད་ནི་ཡེ་ཤེས་པོ་ལ་ང་དང་ཐམས་ཅད་མཁྱེན་པ་ཞུ་བ་མིན་ནོ། ཨོ་ད་ཨོ་དེ་ཡིན་ཀྱག་ད་ཐམས་ཅད་མཁྱེན་པ་ཞུ་དགོས་ཤེས་སི་དོན་དག་པོ་ཨོ་དེ་ཡིན་ཀྱག་ད། ཡེ་ཤེས་ཡོངས་སུ་རྫོགས་པ། ཨེ་ནི་ང་དང་དུས་རྒྱུན་ན་ཕྱག་དཔེ་ཀུན་ནི་ནང་དེ་གསུངས་ཏེ་ཡོད་ཅིན། མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་ཟེར་ཏེ་ཨོ་ད་ཚིག་སི་དོན་དག་པོ་ཙོགས་ཟེར་ནོ། དེའང་ཨོ་དེ་ནས་ག་ཁེ་དེ་ན་ད་ཡང་མང་པོ་ཞིག་ང་དང་ཤེས་བྱའི་གནས་ལུགས་ཐམས་ཅད་མཁྱེན་ཡོད་ན་ཡང་ཚིར་ཚིར་ཚིར་རི་ག་མཁྱེན་ཆ་ས་ལེ། ཨོ་སྔན་མ་མཁྱེན་པའི་སྐབས་སུ་ཕྱི་མ་མ་མཁྱེན་མཁན་ཅིག་ཕྱི་མ་མཁྱེན་པའི་སྐབས་སུ་སྔན་མ་མ་མཁྱེན་མཁན་ཅིག་ཡོང་ནོག་པ། མཁྱེན་མཁྱེན་དེ་ཡོད་ན་ཡང་། ད་སངས་རྒྱས་བཅོམ་ལྡན་འདས་ལ་དུས་ཚོད་ང་དང་མ་ན་སེ་ཀེན་གཅིག་ཡང་མིན་ན་སྐར་ཆ་གཅིག་ཡང་མིན་ན་ང་དང་དུས་དེ་སྐད་ཅིག་མ་གཅིག་གི་ནང་ཤེས་བྱ་ཐམས་ཅད་མངོན་སུམ་དུ་མཁྱེན་ཆ་ཞིག་ཨོ་དུས་མཁྱེན་ལ་དུས་མ་མཁྱེན་པའི་ཡང་དུས་ཚོད་དང་མེད་མཁན་ཅིག་ཨོ་སོང་པ་སང་ན་ཨོ་སངས་རྒྱས་བཅོམ་ལྡན་འདས་སི་ཨོ་དེ་ནས་མཁྱེན་པའོ། ཨོ་དེ་ནས་ཨོ་ད་ཡེ་ཤེས་ཡོངས་སུ་རྫོགས་པའམ་ཨོ་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་པོ་ཤེས་བྱ་ཡོངས་སུ་རྫོགས་པ་ལ་ཁྱབ་པ་དང་ཟེར་དག་ས་ང་དང་འགྲེལ་བའི་ནང་ཨོ་དེ་གསུངས་ཏེ་འདུག་པ་ལེ། ཨོ་སོང་པ་སང་ན་ཁོང་གི་ཐུགས་རྒྱུད་ཀྱི་མཁྱེན་པའོ་ཤེས་བྱ་ཡོངས་སུ་རྫོགས་པ་ལ་ཁྱབ་སྟེ་ཁོང་གིས་མ་མཁྱེན་པའི་ཤེས་བྱ་ཞིག་མེད་ཟེར། ད་ཤེས་བྱ་ཟེར་པོ་ཅིག་ང་དང་ཆོས་སྐད་ཙོགས་ཟེར་ནོ། ཡིན་ནའང་ད་ཆོས་ཐམས་ཅད་ང་དང་དཔེར་ན་དག་ས་ང་དང་མཐོང་མཁན་ནི་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་ཤེས་བྱ་ཡིན་ནོ། དོན་དག་ཡོད་པ་ཞིག་ཡིན་ཕྱིན་ཆད་ལ་ཨོ་དེ་ལ་ང་དང་ཅི་ཞུ་ནོག་ཤེས་བྱ་ཞུ་ནོག་ཡོད་པ་དང་ཤེས་བྱ་དང་ཨོ་དེ་ནས་ག་ཧ་ལས། གཞལ་བྱ་དང་གཞི་གྲུབ་དང་། ཨོ་ད་ཨོ་དེ་ཚང་མ་ང་དང་དོན་གཅིག་མིང་གི་རྣམ་གྲངས་ཡིན་ཞུ་ནོག་དུས་རྒྱུན་ན་ང་དང་ཕྱག་དཔེ་ཀུན་ནི་ནང་དེ་ཡང་ཞུས་ཏེ་ཡོང་ཅིན། ཤེས་བྱ་གཞལ་བྱ་གཞི་གྲུབ་ཡོད། ཆོས་དང་གཞི་དང་རྟེན་འབྲེལ་དང་། དམིགས་པ་ཆོས་ཅན་ཡུལ་རྣམས་ནི། ཁྱབ་མཉམ་དབྱེ་གཞི་ཆོས་ཅན་ཡིན་ཟེར་ཅིག་ཨེ་ནི་བསྡུས་གྲྭའི་རྩ་བ་ཀུན་ནི་ནང་ཨོ་དེ་གསུངས་སེ་འདུག་ག་ཨོ་ཤེས་བྱ་གཞལ་བྱ་གཞི་གྲུབ་ཡོད་པ་ཆོས་གཞི་རྟེན་འབྲེལ་དམིགས་པ་ཆོས་ཨོ་དེ་ཚང་མ་ཁྱབ་མཉམ། ཙོགས་ས་ལེ། ཤེས་བྱ་ཡིན་ན་གཞལ་བྱ་ཡིན་དགོས་ས་ནོག་གཞལ་བྱ་ཡིན་ན་ཤེས་བྱ་ཡིན་དགོས་ས་ནོག་ཟེར་མཁན་པོ་ཙོགས་ཨོ་ཟུག་གསུངས་ཏེ་ཡོད་དེ་ནོག་ཨོ་སོང་པ་སང་ན་ཨོ་ད་ང་དང་འདི་ཚིག་སྔོན་ལ་ཡང་ང་དང་རྩ་བའི་ཐུགས་སྣང་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱག་དག་ས་ང་དང་དཔེ་ཆ་རེ་ཀློག་མཁན་པོ་ཅིག་དཔེ་ཆའི་དོན་དག་ཧ་མ་གོ་ཅེས། ཨེ་ནི་འདི་དོན་དག་ཧ་མ་གོ་མཁན་པོ་ཅིག་ང་དང་ཕྱག་དཔེ་དེ་སི་ལ་ལ་སྣང་ང་ཚེར་ཅེས་པོ་ཅི་ནོག་ཟེར་ན་དེ་སྣང་བ་ཡོད་མཁན་ནི་ཚིག་སི་གོ་བའོ་ང་དང་ཐོབ་སྟེ་མེད་པ་སང་ན་ཨོ་དེ་གོ་བའོ་ང་དང་རྙེད་དེ་མེད་པ་སང་ན་ཨེ་ནི་ང་དང་སྣང་ང་ཚེར་ར་ནོག་ལེ། ག་ཕྱག་དཔེ་ཞིག་སིལ་ཡོད་ན་ཕྱག་དཔེ་ནང་སིལ་མཁན་ནི་ཚིག་སི་དོན་དག་པོ་ཨེ་ནི་རོབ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 ་ཅིག་ང་དང་ཧ་གོ་ཡོད་ན་ཨོ་དེ་དཔེ་ཆ་ཕྱག་དཔེ་སིལ་ཆ་ལ་ང་དང་སྤྲོ་བ་སླེབས་པ་ནོག་ལེ། ཨེ་ནི་ཙམ་ཞིག་སིལ་ན་ང་དང་སྣང་ང་ཚེར་ར་མ་ནོག་ལེ། ཨོ་ད་དག་ས་ང་དང་མང་པོ་ཞིག་ཨེ་ནི་བཀའ་འགྱུར་བསྟན་འགྱུར་འདི་ན་ཡོད་མཁན་ནི་ཨོ་དེ་ཚིག་ང་དང་དུས་རྒྱུན་ན་བཀོལ་ལེན་ཅིག་འདུག་ན། ཨེ་ནི་ང་དང་སྤྱི་ཚོགས་ཁོ་རའི་ནང་ཨོ་དེ་ནི་ཨོ་དེ་ཆོས་ཀྱི་ཚིག་བཀོལ་མཁན་ཅིག་ཆོས་ཀྱི་ཚིག་མང་པོ་ཧ་གོ་མཁན་ཅིག་ཁོ་རང་བཞིན་གྱིས་ང་དང་འགྱུར་ཆ་ནོག་ཨོ་སོང་པ་སང་ན་ཨོ་དེ་ནོག་ད་ཧ་ལས་མདོར་བསྡུ་ན་ཤེས་བྱ་ཡོངས་སུ་རྫོགས་པ་ཟེར་མཁན་པོ་ཨོ་དོ་སྐྱོད་ད་ལེ། ད་གཉིས་པའི་ཀ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། ཨོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ཧ་ལས་སངས་རྒྱས་ག་ཟུག་ཞིག་ཡིན་ན་ཡང་ཨོ་སངས་རྒྱས་རྗེ་བཙུན་འཇམ་དཔལ་དབྱངས་ཡིན་འགྲོ། སངས་རྒྱས་ཤཱཀྱ་ཐུབ་པ་ཡིན་འགྲོ། འཕགས་པ་ཨོ་དེ་ནས་ཅེས་ཅོག་ང་དང་སངས་རྒྱས་ཚེ་དཔག་མེད་ཡིན་འགྲོ། སངས་རྒྱས་སྨན་བླ་ཡིན་འགྲོ། ཨོ་ད་ཁོང་སངས་རྒྱས་པ་ན་ཕར་ལ་ཨོ་དེ་ནས་ཨོ་ད་ཨོ་དེ་ཁོང་ཐུགས་རྒྱུད་ཀྱི་ཡེ་ཤེས་པོ་ཨོ་ཟུག་ཞིག་ཡོད་ཀྱག་ད་གཉིས་པའི་ཀ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། ཨོ་ད་དུས་གསུམ་དུ་གཤེགས་པའི་རྒྱལ་བ་ཐམས་ཅད་ཞུ་བ་མེད་ད། ཨོ་དེ་ནོག་ད་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཟེར་པོ་ཅིག་དུས་གསུམ་གྱི་སངས་རྒྱས། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ཨོ་དེ་ནས་ད་ལྟ་བའི་སངས་རྒྱས། ཨོ་ད་འདས་པའི་སངས་རྒྱས་ལ་ཡང་མང་པོ་ཡོད་ཀྱག་དུས་རྒྱུན་ན་ང་དང་བསྐལ་བཟང་སངས་རྒྱས་1000་གི་ནང་གྲངས་ཀ་བརྒྱབ་སྟེ་སྐྱོབ་ཙ་ན་འཁོར་བ་འཇིག་གསེར་ཐུབ་འོད་སྲུང་གསུམ་པོ་ལ་འདས་པའི་སངས་རྒྱས་ཞུ་ནོག་ཅི་ཟེར་ན། ཨོ་ད་ང་དང་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཁྱེད་ལྟ་ན་རྣམ་འདྲེན་བཞི་པ་ཡིན་པ་སང་ན་འདིའི་སྔན་ལ་བསྐལ་པ་བཟང་པོ་འདི་ལ་སངས་རྒྱས་གསུམ་བྱུང་ཚར་ཏེ་ནོག་ལེ། ད་བཅོམ་ལྡན་འདས་རྣམ་འདྲེན་བཞི་པ། རྒྱལ་བ་བྱམས་པ་མགོན་པོ་རྣམ་འདྲེན་ལྔ་པ། ཨོ་ད་དེ་ནས་རྒྱལ་བ་བྱམས་པ་མགོན་པོ་མ་འོངས་པའི་སངས་རྒྱས་ཞུ་དགོས་ཤེས་པོ་རྣམ་འདྲེན་ལྔ་པའི་ཀ་ད་རུང་བཟོ་སྟེ་སྐྱོད་དེ་ག་སངས་རྒྱས་པའི་ཚུལ་འཛམ་བུ་གླིང་ང་བསྟན་ཏེ་མཛད་པ་12་སི་ཚུལ་བོ་འཛམ་བུ་གླིང་ང་བཟོ་སྟེ་བསྟན་ན་མཛད་ཅེས་ཡིན་པ་སང་ན་ཨེ་ནི་མ་འོངས་པའི་སངས་རྒྱས་ཞུ་ནོག། ད་དེ་ན་ཙོགས་ལ་སངས་རྒྱས་བསྐལ་བཟང་སངས་རྒྱས་སྟོང་གི་ནང་ད་རུང་900་ཧ་ལེ། ཨོ་དེ་ནས་96་པོ་ཁེ་དེ་ན་བཟོ་སྟེ་སྐྱོད་ཅ་ནོག། དག་ས་ཚུགས་པ་གཞི་མི་ནས་མ་སྐྱོད་ད་ནོག་ཧ་ལེ། ཨོ་སོང་པ་སང་ན་ཨོ་དེ་ནོག་ད། ད་དེ་ཡིན་པ་སང་ན་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་ལ་གནས་པ་ཟེར་པོ་ཅིག་ག་ཟུག་གི་གསུངས་ཏེ་ནོག་ཟེར་པོ་ཅིག། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཡང་མིན་ན་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་སྐུ་ཚེ། ཨོ་འཕྲིན་ལས། ཞིང་ཁམས་སོགས་ལ་ཁྱད་པར་ཡོད་ཀྱང་། ཨོ་ད་སངས་རྒྱས་ཚང་མ་སྐུ་ཚེ་ཙོགས་ཙོགས་ཤིག་བཞུགས་ས་མེད་ཀྱང་། ཨོ་རང་གི་མཛད་པའི་ཚུལ་སུ་སྟོན་པ་ན་ཨེ་ནི་དེ་ན་ཙོགས་ལ་ཁོང་གི་འཕྲིན་ལས་པོ་ཨོ་རྒྱུན་རིང་པོའི་ཚུགས་པ་ལོ་སྟོང་ཙམ་ཞིག་ཚུགས་པ་བཞུགས་ས་ཟེར་པོ་ཅིག། ཨོ་དོ་ཚང་མ་འདྲ་འདྲ་བཞུགས་ས་མེད་ཀྱང་རང་རང་གི་སྐྱེ་བ་སྔན་མ་ན་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་ཨོ་ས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 ོ་ཡོད་ཀྱང་། དེ་ན་ཙོགས་ལ་ཞིང་ཁམས་སོ་སོ་ཡོད་ཀྱང་། དཔེར་ན་ང་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞིང་ཁམས་ཀུན་འདམ་མ་མཛད་ཙ་ན་རང་གི་གདུལ་བྱའི་ཞིང་ཁམས་ཀུན་འདམ་ཙ་ན་སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཤཱཀྱ་ཐུབ་པ་སྐྱེས་ཏེ་ན་རྩོད་ལྡན་ཚེ་ལོ་100་པའི་དུས་ཚོད་ཀྱི་འགྲོ་བ་སེམས་ཅན་ཀུན་འདུལ་བར་ཨེ་ནི་ཁོང་ཁ་བླངས་ཏེ་ཨེ་ནི་འདུལ་བར་བདམས་ཏེ་ནོག་ལེ། དེ་ན་ཙོགས་ལ་ང་དང་སྟོད་རྒྱུད་ནས་ཞུ་ཆ་མེད་ད། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཟེར་པོ་ཅིག། འོ་དེ་ཚིགས་པོ་ཁེ་དེ་ན་སངས་རྒྱས་བཅོམ་ལྡན་འདས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཨེ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་འཇིག་རྟེན་འཛམ་བུ་གླིང་འདི་ཀ་སྐྱོད་དེ་སྐབས་ཤིག་ལ་ཨེ་ནི་མདོར་ན་འཇིག་རྟེན་འདི་རུ་སྐྱོད་པའི་སྐབས་ཤིག་ལ་ཨེ་ནི་འོ་དེ་ཀ་མཇལ་ལན་པོ་ཅིག་ཁོང་ཧ་ཅང་དད་པ་འཁྲུངས་ཏེ་ཨེ་ནི་ཁོ་རང་གི་ཨ་བ་ལེ་ན་ཨ་མ་ལེ་ཁོ་རང་ཕྲུ་གུ་རྫ་མཁན་གྱི་ཕྲུ་གུ་ཞིག་ག་སྐྱེས་ཏེ་ཡོད་པ་སང་ན་ཨེ་ནི་ཨ་བ་ལེ་ན་ཨ་མ་ལེ་ཨོ་སངས་རྒྱས་ཨི་ཟུག་ཞིག་བཞུགས་འདུག། ང་དེ་བ་གཅིག་ཕུལ་སྙིང་དྲག་པ་ཟེར་པོ་ཅིག། ཨེ་ནི་ནང་ན་རྫ་མའི་བུམ་པ་གང་ཡིན་ནའང་ཨེ་ནི་ཐུག་པ་འཇམ་བསྣམས་ཏེ་ཨེ་ནི་དེ་ཤཱཀྱ་ཐུབ་ཆེན་ལ་ཕུལ་ཡིན་ཅིག། ཨོ་དེ་ཙ་ན་གོ་མ་རང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ད་མཛད་ཀྱག་ལེ། སྨོན་ལམ་པོ་ཅི་བཏབ་ཀྱག་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཨོ་རྫ་མཁན་གྱི་བུར་སྐྱེ་བའི་སྐབས་ལ་ཤཱཀྱ་ཐུབ་ཆེན་མཇལ་ཏེ་ཨེ་ནི་ཤཱཀྱ་ཐུབ་ཆེན་ལ་ཉེ་རང་གི་སྐུ་ཚེ་ཚད་ཞིང་ཁམས་ཨོ་སྐུ་ཨོ་དེ་ནི་ག་ཟུག་ཞིག་ཡོད་ན་དེ་ན་ནང་བཞིན་ཅིག་ང་ཡང་འགྱུར་བར་ཤོག་ཟེར་ཏེ་སྨོན་ལམ་བཏབ་ཀྱག་ལེ། དག་སའི་ཚིགས་པོ་ཁེ་དེ་ན་སངས་རྒྱས་ཤཱཀྱ་ཐུབ་པས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཤཱཀྱ་ཐུབ་ཆེན་གྱི་དྲུང་དུ་ཨོ་དེ་ནས་ཐུགས་བསྐྱེད་པའི་སྨོན་ལམ་གྱི་ཚིགས་པོ་ཨོ་དེ་ནོག། ཨོ་དེ་ཚིགས་པོ་ཧ་ཅང་རྩ་ཆེན་པོ་ཡིན་པ་སང་ན་ཨེ་ནི་ང་དང་ཚང་མས་ང་དང་སང་ཨོ་དེ་ནས་སངས་རྒྱས་སུ་དང་སུ་ཞིག་ལ་ཡང་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཉེ་རང་སངས་རྒྱས་ཉེ་རང་སྐུ་ཚེ་ཚད་ཁྱེད་ཀྱི་སྐུ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་ག་ཟུག་ཞིག་ཡོད་ན། འཁོར་སྐུ་ཚེ་ཚད་མཚན་དང་འོ་ད་ག་ཟུག་ཞིག་ལྡན་ཏེ་ཡོད་ན་ཨོ་དེ་ནང་བཞིན་ཅིག་ང་ཡང་ཨ་ནི་འགྱུར་བར་ཤོག་ཟེར་ཏེ་ནོག་ལེ། ད་དག་ས་འདི་ཀ་ཨོ་ད་དུས་གསུམ་དུ་གཤེགས་པའི་སངས་རྒྱས་ཐམས་ཅད་ཀྱི་སྐུའི་ཨེ་ནི་སྐུ་ཚེ་ཚད་འཕྲིན་ལས་ཞིང་ཁམས་སོགས་ལ་ཁྱད་པར་ཡོད་ཀྱག། མང་ཉུང་ཆེ་ཆུང་ག་ཟུག་ཞིག་ཡོད་ན་ཡོད་ཀྱག། ཡིན་ནས་ཀྱང་ཡེ་ཤེས་ཆོས་ཀྱི་སྐུ་ལ་ཨོ་དེ་ནི་མཆོག་དམན་གྱི་ཨོ་དེ་ནི་ཁྱད་པར་མེད་པ་མཆོག་དམན་མེད་པར་མཉམ་པ་ཉིད་ཨོ་བརྙེས་པའི་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ལ་གནས་པ་གསུངས་པ་སང་ན་སངས་རྒྱས་ཤཱཀྱ་ཐུབ་པའི་ཡང་མིན་ན་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་པོ་ཁེ་དེ་ན་ཙོགས་ཡོད་ཀྱག་ཟེར་ཏེ་ནོག། ཨོ་སངས་རྒྱས་ཐམས་ཅད་ཁོང་གི་ཐུགས་རྒྱུད་ཀྱི་ཡེ་ཤེས་པོ་ཁེ་དེ་ན་ཡང་སངས་རྒྱས་ཚང་མའི་ཐུགས་རྒྱུད་ཀྱི་ཡེ་ཤེས་དང་ཙོགས་ཡང་མིན་ན་མཉམ་པ་ཨོ་དེ་ལ་གནས་པ། ཨོ་གསུངས་པ་སང་ན་ཡང་སངས་རྒྱས་ཆོས་མདོར་བསྡུ་ན་སངས་རྒྱས་དུས་ཀྱི་སངས་རྒྱས་སི་དུས་མཁྱེན་ཀྱག། སངས་རྒྱས་པོ་དུས་མཁྱེན་ན་མེད་ཀྱག་ཟེར་མཁན་ཅིག་མ་ན་མེད་ཀྱག་ད་སངས་རྒྱས་ལ། ཅི་ཟེར་ན་ཤེས་བྱའི་གནས་ལུགས་ཐམས་ཅད་མཁྱེན་པ་སང་ན་སངས་རྒྱས་ཐམས་ཅད་ཀྱིས་མཁྱེན་ཡོད་ཀྱག་འོ་དོ། གསུངས་པ་སང་ན། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ཨོ་ཙོགས་ཡིན་ནོག། ཡེ་ཤེས་མཉམ་པ་ཡིན་ནོག། ཡེ་ཤེས་ལ་གནས་ཏེ་ཡིན་ནོག་ཟེར་ཏེ་གསུངས་པ་སང་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཛད་པ་འཕྲིན་ལས་ཞིང་ཁམས་སོགས་ལ་ཁྱད་པར་ཡོད་ན་ཡང་ཡེ་ཤེས་ལ་ཁྱད་པར་མེད་ཀྱག། ཐུགས་རྒྱུད་ཀྱི་མཁྱེན་པ་ལ་ཁྱད་པར་མེད་ཀྱག། ཅི་ཟེར་ན་ཁོང་གིས་གཅིག་གིས་མཁྱེན་མཁན་ཅིག་གཅིག་གིས་མ་མཁྱེན་མཁན་ཅིག་ཡོད་མེད་ཀྱག་ལེ། གསུངས་པ་སང་ན་འོ་དེ་ཞུས་ཏེ་རང་ད་ཧ་ལས་ཡེ་ཤེས་ལ་གནས་པ་ཟེར་ཏེ་འོ་དེ་ཀྱག་ད་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཞུ་ཅེས་སི་དོན་དག་པོ་འོ་དེ་ནོག། ད་དེ་སྟིང་མའི་ཀ་མྱ་ངན་ལས་འདས་པ་ལ་མི་གནས་པ་ཟེར་ཏེ། འོ་ད་སྙིང་རྗེ་ཆེན་པོ་ཧ་ལས་སྙིང་རྗེ་ཆེན་པོས། དམན་པའི་མྱང་འདས་ལ་མྱ་ངན་ལས་འདས་པ་ལ་མྱ་ངན་ལས་འདས་པའི་མཐའ་ལ་འོ་དེ་ནི་མི་གནས་པ། དམན་པའི་མྱ་ངན་ལས་འདས་པའི་མཐའ་ཅི་ཞུ་ནོག་ཟེར་ན་ཐེག་དམན་གྱི་མྱང་འདས་ཞུ་ནོག། འོ་ད་ང་དང་ཟེར་ནས་ཧ་ལས་ཉན་ཐོས་ཀྱི་འོ་ད་མདོར་བསྡུ་ན་ཧ་ལས་དེ་ནས་ག་ཁེ་ཏེ་ན་ལྷག་བཅས་མྱང་འདས། ལྷག་མེད་མྱང་འདས། མི་གནས་པའི་མྱང་འདས་ཟེར་པོ་ཅིག་སངས་རྒྱས་བཅོམ་ལྡན་འདས་མི་གནས་པའི་མྱང་འདས་ལ་གནས་མྱང་འདས་ལ་གནས་ཟེར་པ་སང་ན་ཨེ་ནི་འོ་ལྷག་བཅས་ལྷག་མེད་མྱང་འདས་ལ་མ་གནས་ས་མེད་པ་སང་ན་འོ་དེ་ནི་མྱ་ངན་ལ་ཐེག་དམན་གྱི་མྱ་ངན་ལ་མྱང་འདས་ལའམ་འོ་དེ་ནི་དམན་པའི་མྱང་འདས་ལ་འོ་གནས་ས་མེད་པ་སང་ན་མྱ་ངན་ལས་འདས་པ་ལ། འོ་དེ་ནས་མི་གནས་པ་ཟེར་པོ་ཅིག་འོ་དེ་ཀ་བཞུགས་ས་མ་ནོག་ཁོང་མི་གནས་པའི་མྱང་འདས་ལ་བཞུགས་ཏེ་ནོག་དོན་དག་ཅི་གསུངས་ཏེ་ནོག་སངས་རྒྱས་ཀྱི་ས་ལ་བཞུགས་ཏེ་ནོག་མ་གཏོགས་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་ས་ལ་བཞུགས་མཁན་ཅིག་མ་ནོག་ཟེར་དང་། འོ་ནམ་ཞིག་སངས་རྒྱས་ཟེར་པོ་ཅིག་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དང་འོ་ཐེག་ཆེན་དགྲ་བཅོམ་པའམ་ཡང་མིན་ན་སངས་རྒྱས་ལ་ཁྱད་པར་བོ་ཅི་ཡོད་ཀྱག་ཟེར་ན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ཉོན་མོངས་པའི་དགྲ་ད་མ་ལུས་པ་བཅོམ་ཚར་ཏེ་ཡིན་ཀྱག་ད། ད་རུང་ཤེས་བྱའི་སྒྲིབ་པ་མ་སྤངས་པ་སང་ན་དགྲ་བཅོམ་པ་ཡིན་ནོག་སངས་རྒྱས་མ་ནོག་ཞུ་ནོག་འོ་ད་ང་དང་མང་པོ་ཞིག་ཡང་ངེད་རང་མང་པོ་ཞིག་གིས་མ་མཁྱེན་ན་དགྲ་བཅོམ་པ་ཡིན་ན་སངས་རྒྱས་ཡིན་ཤག་ཤག་ཅོ་ནོག་པ། ཐེག་ཆེན་དགྲ་བཅོམ་པ་ཡིན་ན་སངས་རྒྱས་ཡིན་དགོས་ས་ནོག་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ཁེ་ཏེ་ན་དགྲ་བཅོམ་པ་ཡིན་ནོག་སངས་རྒྱས་མ་ནོག་དེ་ན་ཚོ་ལ་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཟེར་ན་ཁྱད་པར་ཡོད་ཀྱག་བྱང་ཆུབ་སེམས་དཔའ་དང་ཉན་ཐོས་དགྲ་བཅོམ་པའི་ནང་ཁྱད་པར་ཡོད་ཀྱག་འོ་ད་ཁྱད་པར་ཅི་ཡོད་ཀྱག་ཟེར་ན། ཉན་ཐོས་དགྲ་བཅོམ་པ་རྣམས་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལས་བར་པོ་ཅིག་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ཀྱག་རང་རྒྱལ་དགྲ་བཅོམ་པ་རྣམས་རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཐོབ་པ་པོ་ཅིག་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ཀྱག་ད་བྱང་ཆུབ་སེམས་དཔའ་རྣམས་བྱང་ཆུབ་སེམས་དཔའམ་ཡང་མིན་ན་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་སློབ་སྦྱོང་བཅོས་ཏེ་སྟིང་ན་མི་སློབ་ལམ་ལས་བར་པོ་ཅིག་ཨེ་ནི་ཐེག་ཆེན་དགྲ་བཅོམ་པ་གྱུར་ར་ནོག་སངས་རྒྱས་འཕགས་པ་གྱུར་ནོག་འོ་ད་ཐེག་ཆེན་དགྲ་བཅོམ་པ་དང་སངས་རྒྱས་འཕགས་པ་ཙོགས་སུ་ནོག་ད། འོ་སོང་པ་སང་ན་འོ་ད་དག་ས་འདི་ཀ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པ་ལ་མི་གནས་པ་ཟེར་མཁན་པོ་ཅིག་འོ་དེ་ནི་ཁོང་གི་རྒྱུད་ལ་དེ་ནི་སངས་རྒྱས་པ་སང་ན་འོ་ད་ཉན་ཐོས་དགྲ་བཅོམ་པ་ན་རང་རྒྱལ་དགྲ་བཅོམ་པ། ཁོང་རང་ཁོ་རང་ཉོན་མོངས་སྤངས་ཟེར་ནི་རང་ཉིད་ལ་ཉོན་མོངས་པ་དང་སྡུག་བསྔལ་དང་འཁོར་བ་ན་ཐར་ཏེ་ནོག་སྡུག་བསྔལ་ཅི་ཡང་མེད་པ་སང་བདེ་བའི་དེ་ན་བདེ་བ་དབྱིངས་ལ་འཕྲོགས་ཏེ་དེ་ནས་བདེ་བའི་ཀ་བཞུགས་ཏེ་ཀྱག་པ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་མཛད་ད་ལ་ཉན་ན་མེད་ཀྱག་ཅི་ཟེར་ན་སངས་རྒྱས་མིན་པ་སང་ན། འོ་འགྲོ་བ་སེམས་ཅན་ཐམས་ཅད་འགྲོ་བ་སེམས་ཅན་མ་ལུས་པའི་དོན་མཛད་ད་ལ་འོ་མཛད་སངས་རྒྱས་ནང་བཞིན་ཅིག་མཛད་ཐུབ་པ་མ་ནོག་ལེ། ཅི་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་པོ་མེད་པ་ནོག་ལེ། སོང་པ་སང་ན་མདང་ན་ང་དང་ལྟ་ག་ཞུན་ཅིག་སྟོར། འོ་ནམ་ཞིག་ན་རྣམ་མཁྱེན་ནམ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐུགས་རྒྱུད་ལ་མངའ་མཁན་པོ་ཅིག་ཨེ་ནི་གདུལ་བྱ་ཡོངས་སུ་རྫོགས་པ་ལ་ཆོས་འཁོར་མ་ལུས་པ་བསྐོར་ཉན་ཅེས་སི་ནུས་པའོ་འོ་དེ་ན་ཐོབ་པའི་ཀྱག་སོང་པ་སང་ན། འགྲོ་བ་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་མོ་མཛད་ཅེས་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པར་ཤོག་ཟེར་ན་ང་དང་སྨོན་ལམ་བཏབ་པ་མི་ནུག་ལེ། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པར་ཤོག་ཟེར་ན་སྨོན་ལམ་བཏབ་པ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཏེ་སྨོན་ལམ་བཏབ་དགོས་ཤེས་སོ་དོན་དག་པོ་འོ་དེ་ཀྱག་ད། སོང་པ་སང་ན་ཅི་སྐྱོད་མྱ་ངན་ལས་འདས་པ་ལ་མི་གནས་པ་ཞུ་དགོས་ཤེས་སི་དོན་དག་པོ་འོ་དེ་ཀྱག་ད་དེ་ནས་ཐ་མའི་ཀ་འོ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། འོ་ད་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་པོ་ཅིག་འོ་ད་ཅི་ཞུས་ཏེ་ནོག་ཟེར་པོ་ཅིག་ཨེ་ནི་མཁྱེན་རབ་ཆེན་པོས། འོ་ཧ་ལེ་ད་འོ་མཁྱེན་པའི་མཁྱེན་རབ་པོ་ཧ་ཅང་རྒྱ་ཆེན་མོ་ཡོད་པ་སང་ན། སྲིད་མཐའ་སྤངས་ནས། འོ་སྲིད་པ་འཁོར་བའི་མཐའ་སྤངས་ཏེ། འོ་དེ་ནས་ཡང་དག་པའི་མཐའ། འོ་ཆོས་སྐུ་སྟོང་པ་ཉིད་ལ་སླར་མི་ལྡང་བའི་ཚུལ་དུ་གནས་པ། འོ་ད་མདོར་བསྡུ་ན་སྲིད་པ་འཁོར་བའི་མཐའ་ཡང་སྤངས། ཞི་བ་མྱ་ངན་ལས་འདས་པའི་མཐའ་ཡང་སྤངས་ཏེ། འོ་ད་མདོར་བསྡུ་ན་འོ་དེ་ནས་ཡང་དག་པའི་མཐའ། འོ་ཡང་དག་པའི་མཐའ་ཟེར་པོ་ཅིག་འོ་སངས་རྒྱས་ཀྱི་གོ་འཕང་ཞུ་ནོག་ད། འོ་དེ་ནས་ཡང་དག་པའི་མཐའམ། འོ་དེ་ནས་ག་ཁེ་དེ་ན་མི་གནས་པའི་མྱང་འདས་ལ་བཞུགས་པའམ། འོ་དེ་ནས་སངས་རྒྱས་ཀྱི་ས་ལ་བཞུགས་ཏེ་དེ་ཡང་སླར་མི་ལྡང་བའི་ཚུལ་དུ། འོ་ཆོས་ཉིད་ལ་མཉམ་པར་བཞག་པ། འོ་ད་ཆོས་སྐུ་སྟོང་པ་ཉིད་ལ་སླར་མི་ལྡང་། འོ་ད་མདོར་བསྡུ་ན་སངས་རྒྱས་བཅོམ་ལྡན་འདས་འོ་ཆོས་སྐུ་ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་ངང་ནས་འགྲོ་བ་སེམས་ཅན་གྱི་དོན་མཛད་དེ་ཉན་ནས་ཀྱག་ད། སངས་རྒྱས་ཀྱི་ཆོས་སྐུ་ཁོ་རང་ཟབ་མོ་སྟོང་པ་ཉིད་ལ་པད་ཁོ་རང་རྩེ་གཅིག་ཏུ་མཉམ་པར་བཞག་ན་ཡང་རང་གི་སྤྲུལ་པ་སྣ་ཚོགས་པའི་ག་རུ་སེམས་ཅན་ལ་གང་ངོ་ཞིག་ག་ག་ཟུག་ཞིག་དགོས་ཟེར་ན་དེ་ན་ནང་བཞིན་ཅིག་སྤྲུལ་ཏེ་དག་ས་རང་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ནས་མཆོག་གི་སྤྲུལ་སྐུ་སྟན་ན་མཛད་དེ་གང་ངོ་ག་རུ་འགྲོ་དོན་མཛད་དེ་ན་འོ་ཞིང་ཁམས་སོ་སོ་ན་སངས་རྒྱས་སི་རྣམ་པར་སྤྲུལ་པ་རེ་རེ་སྟན་ཏེ། དཔེར་ན། ནམ་མཁའ་ན་ཟླ་བ་ཁོ་རང་ནམ་མཁའ་ན་ཁོ་རང་ནམ་མཁའི་དཀྱིལ་ན་ཁོ་རང་གནས་ན་ཡང་། ཨེ་ནི་ཟླ་བའི་གི་གཟུགས་བརྙན་པོ་ཁེ་དེ་ན་ག་ན་ཆུ་གོར་གོར་ཅིག་ཡོད་ན་ག་ན་ཆུ་ཞིག་འཁྱིལ་ཏེ་ཡོད་ན་འོ་དེ་ན་ཟླ་བའི་གཟུགས་བརྙན་པོ་ཁྲ་ལམ་མེ་ཁྲ་ལམ་མེ་ཁྲ་ལམ་མེ་ཤར་ཉན་འདུག་བ་ལེ། འོ་ནམ་མཁའི་ཟླ་བ་ཁོ་རང་ཨ་ན་ཡོད་ཀྱག་ད་ཡིན་ནའང་ཆུ་ག་རུ་ཡོད་ན་དེ་ནང་གཟུགས་བརྙན་རེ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 ་ཤར་མཁན་ནང་ཙོགས་ལ། དེ་ཤར་ཤར་ལ་ཡང་མི་གཅིག་གིས་དཀའ་ངལ་བར་དོ་རྒྱབ་དགོས་ཤེས། མེད་མཁན་ཙོགས་ལ་སངས་རྒྱས་བཅོམ་ལྡན་འདས་ཨོ་དེ་ནི་ག་ཁེ་དེ་ན། ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་གནས་སྐབས་ན་ཡང་། ཨོ་དེ་ནས་ཁོང་གི་སྤྲུལ་པས་ཨོ་དེ་ནས་མཆོག་གི་སྤྲུལ་སྐུ་ཁེ་དེ་ན་ག་རུ་ཨེ་ནི་འདུག་དགོས་ཟེར་ན་གང་ལ་གང་འདུལ་དེ་ལ་དེ་སྟོན། ཨོ་གང་བོ་ཞིག་ག་དགོས་ཟེར་ན་གང་བོ་ཞིག་ག་གདུལ་བྱ་ལ་ཕན་ཐོགས་དགོས་ཟེར་ན་དེ་ཀ་སངས་རྒྱས་སི་སྤྲུལ་པ་རེ་རེ་བསྐྱོད་དེ་དེ་འགྲོ་བ་སེམས་ཅན་ཀུན་ནི་དོན་མཛད་ད་ནོག་ཞུ་ནོག་དོན་མཛད་ད་ནོག་ཞུ་ནོག་གསུངས་པ་སང་ན། ཨོ་དེ་ནས་མཁྱེན་རབ་ཆེན་པོས་སྲིད་པའི་མཐའ་སྤངས་ནས་ཡང་དག་པའི་མཐའ། ཨོ་དེ་ནས་ཆོས་སྐུ་སྟོང་པ་ཉིད་ལ་དེ་ཡང་སླར་མི་ལྡང་བའི་ཚུལ་དུ། ཨོ་དཔེར་ན་ང་ཏང་དག་སང་མཉམ་བཞག་རེ་བཅོ་ན་ཡང་སྒོམ་རེ་རྒྱབ་ཡོད་ན་ཡང་ཡང་སྐར་མ་ཁ་ཅིག་ཆུ་ཚོད་གཅིག་གཉིས་ཤིག་ན་ཡང་དེ་ལ་སླར་ལྡང་སྟེ་ཡང་ཙོགས་སོ། སངས་རྒྱས་བཅོམ་ལྡན་འདས་ནམ་ཡིན་ན་ཡང་སངས་རྒྱས་སམ་པོ་ཅིག་ཆོས་སྐུ་ཁེ་དེ་ན་ཟབ་མོ་སྟོང་པ་ཉིད་ལ་ཨོ་དེ་ནས་སླར་མི་ལྡང་བའི་ཚུལ་དུ་མཉམ་པར་བཞག་བཞིན་པའི་ངང་ན་འགྲོ་བ་སེམས་ཅན་གྱི་དོན་མཛད་ཉན་ནས་ཀྱང་གསུངས་པ་སང་ན། ཨོ་དེ་ནས་ཡང་དག་པ་ཉིད་ཀྱི་ཨོ་དེ་ནས་མཁྱེན་རབ་ཆེན་པོས་སྲིད་པ་དང་། སྲིད་པའི་མཐའ་སྤངས་ནས་ཡང་དག་པའི་མཐའ་ཆོས་སྐུ་སྟོང་པ་ཉིད་ལ་སླར་མི་ལྡང་བའི་ཚུལ་དུ་མཉམ་པར་བཞག་པ་ཡིན་པ་སང་ན་ཅི་ནོག་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་ཏེ་ཨོ་དེ་ནོག་ད། ད་གསུངས་པ་སང་ན་ཨོ་ད་དེ་རིང་ང་ཏང་ཨོ་ད་འདི་ཀ་ན་ས་བཅད་ཞུ་ཅེས་པོ་ཅི་ནོག་ཟེར་ན་བརྒྱད་པ་ཨོ་ཡོན་ཏན་ཅི་ལྟ་བུ་སངས་རྒྱས་སི་དེ་ནི་འགྲོ་བའི་དོན་མཛད་དེ་ཀྱག་ཟེར་པོ་ཅིག་སྤངས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་འགྲོ་དོན་མཛད་ཚུལ་གཅིག་དང་རྟོགས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་འགྲོ་དོན་མཛད་ཚུལ་གཉིས་ཡོད་པའི་ནང་དང་། ང་ཏང་སྤངས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་འགྲོ་དོན་མཛད་ཚུལ་པོ་ཞུས་ཚར་ཏེ། ཨོ་ད་དེ་རིང་ཨོ་རྟོགས་པའི་ཡོན་ཏན། རྟོགས་པའི་ཡོན་ཏན་ཟེར་ན་ང་ཏང་མཁྱེན་པའི་ཡོན་ཏན། ཨོ་ནའོ་སི་མཁྱེན་པའོ། ཨོ་ཟུག་གི་མདོར་བསྡུ་ན་རྟོགས་པའི་ཡོན་ཏན་དང་ལྡན་པའི་སྒོ་ནས་ཨེ་ནི་འགྲོ་དོན་ག་ཟུག་ཞིག་མཛད་ད་ནོག་ཞུ་བ་པོ་ཅིག་ཨེ་ནི་རྩ་བའི་ནང་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་མཁན་པོ་ཨོ་དེ་གསུངས་ཏེ་ནོག་ད། ཨོ་གསུངས་པ་སང་ན་ད་དེ་རིང་ངི་ང་ཏང་སློབ་ཚན་པོ་ཨོ་ད་མདོར་བསྡུས་མདོར་བསྡུས་ཀྱི་ཚུལ་དུ་ཨོ་དེ་ཙམ་ཞིག་ཡིན། ཨེ་ནི་ངེད་ཅག་ཚང་མས་ཨོ་ཐུགས་སྣང་མཛད་དེ་བདེ་མོ་བཅོས་ཏེ་ཉན་ན་མཛད། ཚང་མ་ལ་ཐུགས་རྗེ་ཆེ།